དེ་རིང་ད་ང་ཚོ་ཨིན་ལན་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་གོ་སྒྲིག་འོག་ལ་ད་སི་ཀོཊ་ལན་ནས་མི་སྣ་དྲུག་ཅིག་འདུག་གདན་འདྲེན་ཞུས་ཡོད། ཨ་ནི་ཁོང་ཚོ་ཚང་མ་ད་ཆབ་སྲིད་པ་དང་དེ་འདྲ་རྩ་བ་ཉིད་ནས་མ་རེད། ད་རིང་འདུག་བྱས་ནས་ཕེབས་ཡ་འདི་ད་རིག་གཞུང་གི་རུ་ཁག་རང་བྱས་འདུག་ཕེབས་ཡོད་རེད། འདིའི་ནང་ལ་ད་ཚང་མ་ད་སོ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 ་ད་ཅིག་ཡོད་རེད་བ། སྒྱུ་རྩལ་བ་ཤ་སྟག་རེད། དེ་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་འདུག་ཐོབ་ཡོད་རེད། ཨ་ནི་མཇལ་ཁ་འདིའི་ནང་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དཔེ་མི་སྲིད་པའི་གསལ་པོ་གསུངས་གནང་སོང་། ཁོང་ཚོ་ལ་ད་སི་ཀོཊ་ལན་དང་ང་ཚོ་རྒྱལ་ཁབ་བར་ལ་ཡ་སི་མི་ལ་རི་ཊིས་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཡིན་དུས་ཁྱེད་རང་ཚོ་གི་ངོས་ནས་ཡིན་ནའི་ད་བོད་དོན་གྱི་ཐོག་ལ་ཡ་ཨ་ནི་རྒྱབ་སྐྱོར་གནང་ཡ་དེ་ཨ་ནི་ངེས་པར་དུ་ད་མ་བརྗེད་པ་བྱས་ནས་ཨ་ནི་རྒྱབ་སྐྱོར་གནང་ཡ་དེ་གནད་འགག་ཆེན་པོ་རེད། ཨ་ནི་ད་ག་ནང་བཞིན་དེ་རིང་དེ་ཕེབས་བྱས་ཨ་ནི་བོད་པ་མཉམ་དུ་གདུང་སེམས་མཉམ་སྐྱེད་བྱེད་ཡ་དེ་ཨ་ནི་བོད་ནང་ལོགས་ཀྱི་མི་མང་ཚོ་ལ་ཡ་ཨ་ནི་ཧ་གོ་ཡ་ཅིག་ད་ཨ་ནི་ཕྱི་ལོགས་མི་གིས་ཁྱེད་རང་ཚོ་བརྗེད་མེད་ད། ང་ཚོ་ཁྱེད་རང་ཚོ་དོན་དག་ལ་དཀའ་ལས་རྒྱག་གི་ཡོད་ད། ཤུགས་རྒྱག་གི་ཡོད་ད་ལ་འདི་རྣམ་པ་འདི་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་འདི་དཔེ་མི་སྲིད་པའི་བཀའ་དྲིན་ཆེན་པོ་ཡིན། ཐུགས་རྗེ་ཆེ་གནང་། མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ཟེར་འདི་འདྲས་གསུངས་སོང་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། We come from Scotland and like ང་ཚོ་སི་ཀོཊ་ལན་ནས་ཡོང་བ་ཡིན། སི་ཀོཊ་ལན་ཡང་དེ་སྔ་བོད་ལྟ་བུ་ཁྱིམ་མཚེས་རྒྱལ་ཁབ་ཆེ་བས་བཙན་འཛུལ་བྱས་པའི་ཁྲོད་རང་གི་སྐད་ཡིག་དང་རིག་གཞུང་། རང་རྒྱལ་ཁབ་ཀྱི་ཆ་བགོས་གོན་རྒྱུའི་ཐོབ་ཐང་འཕྲོག་པ་སོགས་བྱུང་མྱོང་ཡོད་པ་མ་ཟད། མི་ཕལ་མོ་ཆེ་བཙན་དབང་ཐོག་ས་གནས་གཞན་དུ་གནས་སྤོས་བྱས་པ་སོགས་བྱུང་ཡོད་རེད། ཡིན་ནའང་གནད་དོན་དེ་ལོ་200་སྔོན་གྱི་གནས་ཚུལ་ཡིན་པ་དང་། ད་ལྟའི་ཆར་སི་ཀོཊ་ལན་དེ་བཞིན་ཕྱེད་རང་སྐྱོང་གི་གནས་བབ་འོག་ཡོད་པ་རེད། ད་ལྟ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ལྷན་དུ་མཇལ་འཕྲད་སྐབས་སུ་༸གོང་ས་མཆོག་གི་ངོས་ནས་ཀྱང་བོད་ཀྱི་ཆེད་དུ་རང་སྐྱོང་གནས་བབ་རྩོད་ཀྱི་ཡོད་སྐོར་བཀའ་གནང་བྱུང་། ང་ཚོའི་ངོས་ནས་བོད་དོན་དང་༸གོང་ས་མཆོག་གི་དྲུང་ནས་ཚུར་བསླབ་བྱ་བླང་རྒྱུ་མང་པོ་འདུག་པ་དང་། ཕར་གནད་དོན་མང་པོའི་སྐོར་ཤེས་བྱ་བརྗེ་རེས་བྱེད་ཡག་ཡོད་པ་ཚོར་གྱི་འདུག་ང་ཚོས་འཛམ་བུ་གླིང་ནང་དྲག་རྩུབ་ཀྱི་ཐོག་ནས་མ་ཡིན་པར་སྒྱུ་རྩལ་གྱི་རིགས་འདྲ་མིན་ཐོག་འཇམ་པོའི་ནུས་པའི་ཐོག་ནས་མིའི་བསམ་བློ་འགྱུར་བ་བཏང་ཡག་ཡོད་པའི་ཤེས་བྱ་བརྗེ་རེས་བྱེད་ཡག་འདུག་ང་ཚོའི་རིག་གཞུང་གི་སྒོ་ནས་འབྲེལ་ལམ་གོང་འཕེལ་ཟེར་བ་དེ་འདི་རེད། དེའི་ལོ་རྒྱུས་ཁྲོད་སི་ཀོཊ་ལན་ལ་ཕན་རླབས་ཆེན་པོ་བྱུང་མྱོང་ཡོད་རེད། ༸གོང་ས་མཆོག་གི་ངོས་ནས་བོད་ཀྱི་གནད་དོན་དང་འབྲེལ་ནས་བོད་དང་ནང་ཆོས་ཐད་འཁྲུག་རྩོད་ཀྱི་ལམ་ནས་མ་ཡིན་པར་མིའི་བསམ་བློ་འགྱུར་བ་གཏང་ཐབས་ཀྱི་སྒོ་ནས་གནང་གི་ཡོད་སྐོར་བཀའ་གནང་བ་དེ་སི་ཀོཊ་ལན་ལ་དེ་སྔ་བྱུང་བ་དང་གཅིག་མཚུངས་ཡིན་པ་དང་། ང་ཚོས་བོད་ཀྱི་ཆེད་དུ་དེ་ལྟར་ཡོང་ཐུབ་པའི་རེ་བ་བྱེད་ཀྱི་ཡོད། ༸གོང་ས་མཆོག་གིས་རྒྱ་ནག་གི་འོག་ལ་བསྡད་ནས་བོད་ལ་རང་སྐྱོང་གི་གནས་བབ་རྩོད་ཀྱི་ཡོད་པ་དེ་ང་ཚོར་སེམས་འགུལ་ཆེན་པོ་ཐེབས་སོང་། གནང་ཕྱོགས་འདི་དངོས་ཡོད་གནས་སྟངས་དང་མཐུན་པ་དང་གྲུབ་འབྲས་སོན་ཡ་ཡོད་པ་ཞིག་ཡིན་སྟབས། ང་ཚོའི་ངོས་ནས་དེའི་ཐོག་བོད་མིས་ཕྱག་རོགས་གང་ཐུབ་གནང་རྒྱུའི་ཐབས་ཤེས་བྱེད་ཀྱི་ཡིན། བོད་མིའི་ངོས་ནས་རང་མི་རིགས་ཀྱི་རིག་གཞུང་ཉར་ཚགས་བྱེད་སྟངས་དེ་དག་མངོན་པའི་སྐབས་སུ་སེམས་འགུལ་ཧ་ཅང་ཤུགས་ཆེན་པོ་ཐེབས་པ་མ་ཟད། མིག་ནང་མཆི་མ་འཁོར་ཡ་དེ་འདྲ་ཆགས་བྱུང་། ང་ཚོ་སི་ཀོ་ཊིཤ་མང་ཚོགས་ལ་ཡང་སོ་སོའི་རིག་གཞུང་དང་རིན་ཐང་ཡོད་པ་དེ་ལྟར་ཡང་ང་ཚོར་བོད་མི་ལྟ་བུའི་རང་གི་རིག་གཞུང་ཉར་ཚགས་བྱེད་རྒྱུའི་ཐབས་ལམ་དེ་མེད་སྟབས། དེ་ནས་ང་ཚོར་སློབ་སྦྱོང་ལེན་རྒྱུ་མང་པོ་འདུག་ང་ཚོས་སི་ཀོ་ཊི་ལན་ནང་དུ་དེང་དུས་ཀྱི་ལམ་སྲོལ་མང་པོ་ངོ་སྤྲོད་བྱས་པ་དང་འབྲེལ་ནས་སི་ཀོ་ཊིཤ་ཡི་གེ་དང་རོལ་དབྱངས། སྒྱུ་རྩལ་བཅས་ལ་འགྱུར་བ་ཆེན་པོ་ཐེབས་ཡོད་པ་ལྟར། བོད་མིའི་གནང་ཕྱོགས་དེ་འདྲ་མིན་སྟབས་ཧ་ལས་པའི་སེམས་འགུལ་ཐེབས་པ་མ་ཟད། མ་འོངས་པར་དེང་དུས་ཀྱི་ཤུགས་རྐྱེན་གྱིས་བོད་པའི་རིག་གཞུང་ལ་འགྱུར་བ་ཇི་ལྟར་ཐེབས་མིན་ཐོག་ཤེས་འདོད་ཆེན་པོ་བྱུང་སོང་། Great respect for the Tibetan people, and we will work to help you with that. I'm a professor in medicine, and we have ང་ཕྱི་ལུགས་སྨན་གྱི་སློབ་དཔོན་ཞིག་ཡིན། སི་ཀོ་ཊི་ལན་ནང་དུ་འཕྲོད་བསྟེན་དང་ལྷག་པར་དུ་རང་གི་ནུས་སྟོབས་ལ་གདེང་ཚོད་སླེབས་མ་ཐུབ་པ་དང་། རང་ཉིད་ཀྱི་ངོ་བོ་རྙེད་མ་ཐུབ་པ། རང་གི་མི་ཚེའི་བདག་དབང་རྙེད་མ་ཐུབ་མཁན་རྣམས་ཀྱི་འཕྲོད་བསྟེན་གནས་སྟངས་ཐོག་སེམས་འཚབ་ཆེན་པོ་ཡོད་པ་རེད། བཙན་བྱོལ་བོད་མི་རྣམས་ནས་ཕྱི་ཡི་ལུང་པ་ནང་དུའང་རང་མི་རིགས་ཀྱི་ཟས་ཟ་བ་སོགས་རང་ཡུལ་དང་རང་ཁྱིམ་གྱི་རིན་ཐང་མཚོན་གྱི་ཡོད་པ་བཞིན། ང་ཚོས་ཀྱང་དེ་གལ་ཆེན་པོ་ཞིག་བརྩི་གི་ཡོད་པ་མ་ཟད། ང་ཚོའི་སྒྱུ་རྩལ་གྱི་རྣམ་པ་འདྲ་མིན་ཐོག་དེ་གལ་ཆེན་པོ་སྲུང་བརྩི་ཞུ་གི་ཡོད། རྣམ་པ་གཅིག་དེ་རོལ་དབྱངས་རེད། སི་ཀོ་ཊི་ལན་ནང་དུ་དེའི་ཐོག་མོ་ཀའི་ཞེས་པའི་གླུ་གཞས་ཤིག་ཀྱང་ཡོད་རེད། དེ་ངས་ཁྱེད་ཚོར་འབུལ་ལམ་ཞུ་གི་ཡིན། We have an old song in Scotland which is called Mo Dhaithí, and that means my home. And I can play that for you. I, as a Scottish artist, when I came here and had the honour of meeting His Holiness, ༸གོང་ས་མཆོག་ལ་རང་གི་རི་མོའི་སྒྱུ་རྩལ་སྤྱན་འབུལ་ཞུས་པ་དང་མཉམ། ཁོང་གིས་ད་རེས་༸གོང་ས་མཆོག་གི་སྐུ་བརྙན་བྲིས་རྒྱུའི་གོ་སྐབས་བྱུང་བ་དེ་ཧ་ཅང་གི་སྐལ་བ་བཟང་པོ་ཞིག་ལ་ངོས་འཛིན་གནང་གི་ཡོད་པ་དང་། སྐུ་བརྙན་དེ་དག་ཕྱིར་རང་ཡུལ་དུ་བསྣམས་ཏེ་དྲན་རྟེན་གྱི་ཚུལ་དུ་ཉར་རྩིས་ཡོད་གསུང་གི་འདུག། A challenge and a great honour. But I think that in my little sketch, I will have a memory of this encounter that I will hold dear for the rest of my life. I am Professor David Purdy from the Institute for Advanced Studies ཟེར་གྱི་ཡོད། ང་སི་ཀོ་ཊི་ལན་གྱི་རྒྱལ་ས་ཨེ་ཌིན་བྷག་གཙུག་ལག་སློབ་གྲྭ་ཆེན་མོའི་དགེ་རྒན་ཡིན། ང་ཚོའི་སློབ་གཉེར་ཁང་དུ་ལྟ་གྲུབ་དང་རྩོམ་རིག་སོགས་བསླབ་ཀྱི་ཡོད་པ་རེད། ད་རང་སྔ་དྲོ་༸གོང་ས་མཆོག་དང་མཇལ་འཕྲད་གནང་རྒྱུའི་གོ་སྐབས་བྱུང་བར་ཧ་ཅང་དགའ་པོ་བྱུང་། ང་ཚོའི་ངོས་ནས་མགོན་པོ་མཆོག་ལ་འཇམ་པོའི་སྟོབས་ཤུགས་བེད་སྤྱོད་བཏང་ཕྱོགས་སྐོར་ལ་སྙན་སེང་ཞུས་པ་ཡིན། བོད་ལྟ་བུ་སྐོ་ཊི་ལན་ལ་ཡང་ཨིང་ལན་ལྟ་བུའི་མི་འབོར་ལྡབ་10་ཡིས་མང་བ་དང་སྟོབས་ཤུགས་ཆེ་བའི་ཁྱིམ་མཚེས་རྒྱལ་ཁབ་ཞིག་ཡོད་རེད། ཡིན་ཡང་ང་ཚོའི་ངོས་ནས་རྩོམ་རིག་དང་ལྟ་གྲུབ་སོགས་འཇམ་པོའི་སྟོབས་ཤུགས་ཀྱི་ཐོག་ནས་ཨིང་ལན་ལ་ཤུགས་རྐྱེན་ཆེན་པོ་སྤྲད་ཐུབ་ཀྱི་ཡོད་པ་མ་ཟད། ཨིན་ཡུལ་རྒྱལ་སའི་ནང་དུའང་ང་ཚོའི་མི་རྣམས་ལས་གནས་ཆེན་པོ་ཐོབ་ཡོད་པ་རེད། ད་རིང་༸གོང་ས་མཆོག་གི་འཇམ་པོའི་སྟོབས་ཤུགས་དེ་བོད་མིའི་སྲིད་བྱུས་ཡིན་པ་ཡང་ཐོས་སྐབས་བློ་ལ་འཇུག་པོ་བྱུང་། But with independence within that, so you can express your history, your philosophy, and your art the way you are doing so well here in Dharamshala, here in India.